བུ་དེ་ད་སངས་རྒྱས་བཅོམ་ལྡན་འཁྲུངས་དུས་ཙམ་པ་ལ། ད་སེམས་ཅན་འབྱུང་པོ་དེ་ཚོ་གིས་ཀྱང་ཨ་ནི་འཚེ་བ་བྱེད་མཁན་གྱི་འབྱུང་པོ་དེ་ཚོ་ཀྱང་འཚེ་བ་སྤངས། འཚེ་བ་སྤངས་ནས་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་བྱམས་པོ་བྱས་པ་རེད་ཟེར། དེ་འདྲའི་གི་དོན་ལ་ད་འདི་ལ་ཚིགས་བཅད་ཅིག་ཡོད་རེད། བྷུ་ཏୈ་ར་སོ་མྱୈ་པ་རི་ཏྱག་ཏ་ཧིང་སའི་ན་ཀཱ་རི་པི་ཌ་སྭ་ག་ནེ་པ་རེ་ཝ། ལོ་ཀེ་ཧི་སརྦ་ཅ་བི་ན་པྲ་ཡ་སམ། ལུ་ཇོ་ན་ར་ནམ་ཤ་མ་ཡམ་བ་བུ། འཚེ་བར་བྱེད་པའི་སེམས་ཅན་རྣམས་ཀྱང་དེ་ཡི་ཚེ། ཕན་ཚུན་དག་ཏུ་ཕྱིན་ཏེ་གནོད་པ། ཕན་ཚུན་དག་ཏུ་ཕྱིན་ཏེ་གནོད་པ་མི་བྱེད་ལ། འཚོ་བའི་འཇིག་རྟེན་འཚོ་བའི་འཇིག་རྟེན་ དག་ན། དག་ན་ནད་གང་ཇི་སྙེད་པ། དེ་དག་རྣམས་ཀྱང་། དེ་དག་རྣམས་ཀྱང་འབད་པ་མེད་པར་དེ་ཚེ་བཅོམ། འདིའི་འགྱུར་དང་ལེགས་སྦྱར་གྱི་མ་དཔེ་ནི་ཏོག་ཙམ་མ་འདྲ་བ་འདུག་ཕལ་ཆེར་ལེགས་སྦྱར་གྱི་མ་དཔེ་ལོགས་ཀ་ཡོད་ས་རེད་བསམ་བློ་འགྲོ་བཞིན་འདུག་འཚེ་བར་བྱེད་པ་ལ་ད་དེ་ཧིང་སྲ་ལ་ཆགས་སོང་། ཧིང་ས་ནས་ཧིང་སྲ་ཆགས་ཀྱི་ར། འཚེ་བ་བྱེད་མཁན། སེམས་ཅན་ལ་སྐབས་སུ་དེ་བྷུ་ཏ་འབྱུང་པོ། ད་འབྱུང་པོ་ག་རེ་ལབ་ན་ཨ་སོ་མྱ་མ་ཞི་བ། དྲག་པོ་དེ་ཚོ་ལ་ཡི་དོན་དག་དེ་ཡང་ད་དེ་ལས་བོད་སྐད་ལ་ཏག་ཏག་སླེབས་ཀྱི་མི་འདུག་དེའི་ཚེ་ན་ཨ་ཀཱ་རི། མི་བྱེད་ལ། ན་པ་ལས་ཨ་ཀཱ་རི་མི་བྱེད་ལ། ག་རེ་བྱེད་ཡོད་མ་ལབ་ན་པི་ཌམ་ན་ཨ་ཀཱ་རི། པི་ཌ། གོང་དུ་པི་ཌ་མ་རེད། པི་ཌ་གཅིག་པུ་རེད། ཁོ་པེ་སི་བ་ཞིག་རེད་དོ། པི་ཌ་ན་ཨ་ཀཱ་རི་གནོད་པ་བྱེད་ཡོད་མ་རེད། ད་གནོད་པ་དེ་སུ་ལ་བྱེད་ཡོད་མ་ལབ་ན་སྭ་ག་ནེ་པ་རེ་ཝ། སོ་སོའི་གི་སྡེ་ཚན་སོ་སོའི་གི་སྡེ་ལ་ཡང་བྱེད་ཡོད་མ་རེད། གཞན་པ་ལ་ཡང་བྱེད་ཡོད་མ་རེད། ད་དེ་ལ་བོད་སྐད་ལ་ཕན་ཚུན་དག་ཏུ་ཕྱིན་ཏེ་ལབ་ཞིག་དོ། འདི་ཚོ་མ་ད་མ་དཔེ་ཁོ་རང་ཏོག་ཙམ་མ་འདྲ་བ་འགྲོ་ཡོད་པ་འགྲོ་དོ། ད་འདི་ནང་བཞིན་ད་འཇིག་རྟེན་འདི་ནང་ལ་ལོ་ཀེ་འཇིག་རྟེན་ན། ལོ་ཀེ་འདི་འཇིག་རྟེན་ན་འདུག་ད་དེ་ལ་བོད་སྐད་ལ་ད་འཚོ་བའི་འཇིག་རྟེན་བྲིས་འདུག་ཡ། འཚོ་བའི་འཇིག་རྟེན་ཡིན་དུས་ཕལ་ཆེར་ལེགས་སྦྱར་ལ་མ་དཔེ་ཁོ་རང་ལོགས་ཀ་ཞིག་ཡོད་པ་རེད་བསམ་སོང་འདུག་ཕན་ཚུན་དག་ཏུ་ཕྱིན་ཏེ་ཟེར་ཞིག་འདུག་གི་ལ། ཕན་ཚུན་དག་ཏུ་ཕྱིན་ཏེ། འོ་འདིའི་མཚམས་འདི་ལ་ཡང་རང་གཞན་གཉིས་ཟེར་ཞིག་མཆན་ཞིག་རྒྱག་རོགས་གནང་གི། རེད་རེད། མ་ད་འདི་མཆན་རྒྱག་ཡ་ད་སྔ་མ་མ་དཔེ་ལོགས་ཀ་ཡིན་སྲིད་ཀྱི་ར། མ་གཏོགས་ལོ་ཙཱ་བ་གིས་དེ་འདྲའི་རང་གི་ཁྱད་པར་ཆེན་པོ་ད་བཞག་ཐུབ་ཀྱི་མ་རེད་ཡ། རེད་རེད། ཡང་ན་སྭ་ལབ་ན་སོ་སོ་ཨ་ནི་པ་ར་ལབ་ན་གཞན་ནང་ཕན་ཚུན་དག་ཏུ་ཕྱིན་ཏེ་དེ་འདྲ་ཞིག་ལ་བསྒྱུར་ན་མ་ཤེས། ད་དེ་ལ་ངེད་ཀྱིས་དེ་ལ་སྭ་ག་ནེ་པ་རེ་ཝ་ལབ་དེ་ལ་ནང་ཆོས་བཞག་ཤེ་ན་ཡི་ཁོ་ན་བཞག་ཤེ་ན། དེ་བཞག་ཤེ་ན། རང་གི་སྡེ་དང་རང་གི་སྡེའམ་གཞན་ལ། འོ་དེ་འདྲ་བཞག་ན། རང་གི་སྡེའམ་གཞན་ལ་གནོད་པ་སྐྱེལ་ཡོད་མ་རེད། ད་འདི་ད་འཇིག་རྟེན་ནང་ལོགས་ལ། འཇིག་རྟེན་ན་ལབ་དེ་ལོ་ཀེ་རེད་དོ། ད་ཡིན་ན་ཡང་བོད་སྐད་ཀྱི་འགྱུར་ལ་འཚོ་བའི་འཇིག་རྟེན་དོ། འཚོ་བའི་འཇིག་རྟེན་ལབ་དེ་ཡོད་ན་ད་ལེགས་སྦྱར་གྱི་མ་དཔེ་ག་རེ་ཡོད་ལབ་ན་ཇི་བ་ལོ་ཀེ་དེ་འདྲ་ཡོང་གི་རེད། འཇིག་རྟེན་ལ་གཉིས་ཡོད་ར་ཡ། དེ་ནས་བཅུད་ཀྱི་འཇིག་རྟེན་དང་སེམས་སྣོད་ཀྱི་འཇིག་རྟེན་ཡོད་ར། འཚོ་བའི་འཇིག་རྟེན་ལབ་དེ་བཅུད་ཀྱི་འཇིག་རྟེན་ལ་གོ་དགོས་རེད། ཇིབ་ལབ་དེ་འཚོ་བ་འཚོ་བསྡད་མཁན་གྱི་སེམས་ཅན། སེམས་ཅན་གྱི་འཇིག་རྟེན་ལབ་ཡ་ལ་ད། འཚོ་བའི་འཇིག་རྟེན་ལ་ད་རྒྱ་གཞུང་ནང་ལོགས་འཚོ་བའི་འཇིག་རྟེན་ལབ་ཡ་ཚིག་དེ་མང་ཆེ་བ་སླེབས་ཀྱི་རེད། སེམས་ཅན་གྱི་འཇིག་རྟེན་སླེབས་ཀྱི་རེད། འཚོ་བའི་འཇིག་རྟེན་ལབ་ཡ་ཚིག་ཅིག་ཡོད་ན་ད་ཕར་ཚུར་ལ་སྐད་དོད་དེ་ཇི་བ་ལོ་ཀ་ཡོད་རེད། ད་ཇི་བ་ལོ་ཀེ། ད་དེང་སང་ཡིན་ན་ཨིན་ཇི་ནང་ལ་ཡིན་ན་Animal Kingdom འགྲོ་ལ་ཡིན་ར་ཡ། Animal Kingdom། ཇི་བ་ལོ་ཀེ། སརྦཱཤ་ཅ་རོ་ག་ཧ། ནད་གང་ཇི་སྙེད་པ། ནད་ཚང་མ། ནད་ཐམས་ཅད་ལ་ཡིན་ན་ད་སརྦ་རོ་ག་ཧ། ད་གང་ཇི་སྙེད་པ་ལ་ཚིག་དེ་རེ་རེ་དེ་ཚོ་ལེགས་སྦྱར་ལ་ཕར་སྟོན་ཡ་ཞིག་ཡོད་མ་རེད། ལེགས་སྦྱར་ལ་སརྦ་རོ་ག་ཧ་རེད་དོ། སྐབས་དུ་ཁོ་རང་། ནད་ཐམས་ཅད་སརྦ་རོ་ག་ཧ། རོ་ག་ཧ་ལབ་ན་ནད། སརྦ་ལབ་ན་ཐམས་ཅད། ནད་ཐམས་ཅད། ག་སུའི་ནད་ཐམས་ཅད་ལབ་ན། ན་ར་ནམ་སྐྱེ་བོ་རྣམས་ཀྱི་མི་ཐམས་ཅད། སྐྱེ་བོ་རྣམས་ཀྱི་མི་གི་ནད་ཐམས་ཅད། སྐྱེ་བོ་རྣམས་ཀྱི། མི་ལ་བྱུང་བའི་ནད་དེ་ཚོ་ཀྱང་དེ་དག་རྣམས་ཀྱང་ནད་ཐམས་ཅད་ཀྱང་། འབད་པ་མེད་པར། རྩོལ་བ་མེད་པར། བི་ན་པྲ་ཡ་སམ། པྲ་ཡ་སམ་ན་འབད་བརྩོན་གྱི་དོན་དག་ར། བི་ན་པྲ་ཡ་སམ་རྩོལ་བ་མེད་པར། འབད་པ་མེད་པར་དེའི་ཚེ་བཅོམ་ཞི་བར་འགྱུར་བ་རེད། ཤ་མ་ཡམ་བ་བུ། ཤ་མ་ཡམ་བ་བུ་བ། ཤ་མ་ཡམ་བ་བུ་བ་ཏུ། ཤ་མ་ཡམ་བ་བུ། ད་སངས་རྒྱས་བཅོམ་ལྡན་འདས་ཕེབས་འཁྲུངས་དུས་ཙམ་པ་ད་དེ་འདྲས་ཀྱི་སྐད་བྱུང་བ། ད་དེ་ནང་བཞིན་ནམ་མཁའ་ལ་བྱ་དེ་ཚོ་ཡིན་ན་ཡང་སྐད་སྙན་པོ་སྒྲོག་གི་ཡོད་རེད། ཆུ་ཡང་ཆུ་ཡིན་ན་ཡང་ཆུ་དཔེ་དྲག་པོ་ཆུ་མ་ཞི་བ་དེ་ཚོ་ཡིན་ན་ཆུ་དཔེ་ཞི་འཇམ་དོད་པོ་ཆགས་རེད། ནམ་མཁའ་ཕྱོགས་དེ་ཚང་མ་གསལ་གསལ་རེད། དེ་ནས་ནམ་མཁའ་ལ་དེ་ནས་རྔ་ཡི་སྒྲ་དེ་ཚོ་གྲགས་པར་འགྱུར་བ་རེད་ལབ་ནས་ད་དེ་ལ་བཤད་ཀྱི་རེད་ཡང་། ཀཱ་ལམ་པྲ་ཎེ་ཏུ་མྲྀ་ག་པཀྵི་ཎశ్చ། ཀཱ་ལམ་པྲ་ཎེ་ཏུ་མྲྀ་ག་པཀྵི་ཎశ్చ། ཤཱནྟཱམ་བུ་ཝཱ་ཧ་ས་རི་ཏོ་བ་བུ་དི་ཤ་པྲ་སེ་དུ། བི་མ་ལེ་ནི་ར་བྲེ་བི་ཧ་ཡ་སེ་དུན་དུ་བ་ཡོ་ནི་ནེ་དུ། དུན་དུ་བ་ཡོ་ནི་ནེ་དུ། ཀཱ་ལམ་པྲ་ཎེ་ཏུ་མྲྀ་ག་པཀྵི་ཎశ్చ། ཤཱནྟཱམ་བུ་ཝཱ་ཧ་ས་རི་ཏོ་བ་བུ། དི་ཤ་པྲ་སེ་དུར་བི་མ་ལེ་ནི་ར་བྲེ་བི་ཧ་ཡ་སེ་དུན་དུ་བ་ཡོ་ནི་ནེ་དུ། དེའི་ནང་ལ་ད་སློབ་དཔོན་རྟ་དབྱངས་ཀྱིས་ད་ལྟ་བར་དུ་ང་ཚོ་གི་དེ་ཀློག་དུས་ཙམ་པ་ལ་འདས་ཚིག་བེད་སྤྱོད་བཏང་ཙམ་པ་འདས་ཚིག་ཚང་མ་ལྐོག་གྱུར་གྱི་འདས་པ་ཏག་ཏག་བེད་སྤྱོད་བཏང་ཡོད། ད་བརྡ་སྤྲོད་ཀྱི་ཆ་ནས་བསམ་བློ་བཏང་ན་ད་དཔེ་ལྷད་མེད་པ་སྐྱོན་མེད་པ་དེ་འདྲ་ཆགས་བསྡད་ཡོད། རེད། པྲ་ཎེ་ཏུ། བ་བུ་ཝུ། པྲ་སེ་དུ། ནི་ནེ་དུ། དེ་འདྲའི་གི་ཚིག་དེ་ཚོ་བེད་སྤྱོད་བཏང་ཡོད། ལགས་སོ། མཁའ་འགྲོའི་བྱ་ནི་མཐོ་མིན་སྒྲ་སྒྲོགས་རི་དག་དང་། མཐོ་མིན་སྒྲ་སྒྲོགས་རི་དག་དང་། ཆུ་ཀླུང་དག་ནི་ཆུ་ཡང་ཞི་བར་འབབ་གྱུར་ལ། ཕྱོགས་རྣམས་རབ་རྣམས་དགེ་བའི་ནམ་མཁའ་རབ་མཛེས་ཤིང་། ལྷ་ཡི་རྔ་རྣམས་མཁའ་ལ་རབ་ཏུ་གྲགས་པར་གྱུར། ད་འདི་དཔེ་ཁོ་རང་སྙན་ངག་ཆེན་པོ་གི་འདི། ཉམས་འདི་ཆ་ཚང་ཅིག་ཚང་འདུག་གི་འདི་ཁོར་ཡུག་འདི་ཚོ་ཞིབ་ཕྲ་བྱས་ནས་མར་བཀོད་སྒྲིག་བྱས་ཡོད་རེད། རེད་རེད། ད་མཁའ་འགྲོའི་བྱ། ནམ་མཁའ་ལ་འཕུར་བའི་གི་བྱ་ལབ་པའི་གི་དོན་དག་ར། ད་འདི་མ་དཔེ་ཏོག་ཙམ་ལོགས་ཀ་ཡོད་ས་བསམ་བསམ་འདྲ་བོ་ཞིག་འདུག་མ་གཏོགས་འདི་ནས་འདི་འདྲའི་ཁྱད་པར་སླེབས་ཀྱི་མ་རེད། སྤྱིར་བཏང་ནམ་རྒྱུན་མཁའ་འགྲོའི་བྱ་དེ་འདྲ་སླེབས་ན་ལེགས་སྦྱར་གྱི་ཚིག་ག་རེ་ཡོད་ལབ་ན་བི་ཧང་ག་མ་ལབ་ཚིག་དེ་ཡོད་རེད། ད་དེ་ལ་བི་ཧང་ག་མ་ཚིག་དེ་མི་འདུག་འདི་ལ་བི་ཧ་ཡ་ས་ལབ་ཚིག་དེ་མ་གཏོགས་མི་འདུག་འདི་བི་ཧ་ཡ་ས་ལབ་དེ་ནམ་མཁའ་ལ་ལབ་གཅིག་པུ་དང་། ད་ནམ་བྱ་ལབ་ཡ་ལ་ད་དེ་ལ་པཀྵི་ལབ་ཡ་གི་དེ་ཚིག་མ་གཏོགས་ཡོད་མ་རེད། པཀྵིན། པཀྵི་ན་ལབ་ཡ་ཚིག་དེ་འདུག་པཀྵི་ན། འདི་བོད་སྐད་འདི་ཡག་པོ་ཡང་འདུག་ག་རེ་ཟེར་ན་ཕར་ཕྱོགས་ལ་དེ་ནས་མྲྀ་ག་པྲ་ཎེ་ཏུ་ལབ་ན་ད་བྱ་འདུག་མྲྀ་ག་ལབ་དེ་ད་རི་དྭགས་རེད་བ། རི་དྭགས། དེ་རི་དྭགས་འདུག་བ། རི་དྭགས་འདི་ཕལ་ཆེར་འདི་དག་ཆ་བོད་སྐད་ཀྱི་དག་ཆ་ནོར་ཤག་རི་དྭགས་རྐྱང་ལབ་ཡིན་ངེས་ཏན་ཏན་ཁོ་ན། ད་བོད་སྐད་ལ་ད་ས་ཞིག་ཆ་ན་ད་དོན་དག་བེད་ཁོ་ན་ང་ཚོ་ཧ་གོ་ཡ་མེད་ཀྱི་ཆགས་ཀྱི་འདུག་རི་དྭགས། ད་འདི་ལ་མྲྀ་ག་ལབ་ཚིག་འདི་འདེམས་དགོས་སུ་འདུག་འདི་ནམ་མཁའི་བྱ་དང་ཨ་ནི་རི་དྭགས་འདི་ཚོ་རེད་འདུག་རེད་ཤག་རེད་ཤག་རྒན་རེད་ཤག་མྲྀ་ག་སྤྱིར་བཏང་ག་རེ་ཡོད་ལབ་ན། ང་རང་གིས་ད་སྔ་མ་ནས་འདི་ས་དེ་ཆད་པ་ཡིན་པ་ཡིན་ན་རི་དྭགས་ལ་རི་མང་པོ་ཟེར་མཁན་འདྲ་ཞིག་གོ་གི་འདུག་རེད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 ། རི་དྭགས་དང་ཆུ་ཀླུང་དག་ཀྱང་ཞི་བར་འགྱུར་འདྲ་བོ་དེ་ཡང་དེ་འདྲའི་གོ་བ་ལེན་ཡ་ཉེན་ཁ་འདུག་ངས་ད་ལྟ་བར་དུ་དེ་ད་མ་དཔེ་འདྲ་མི་འདྲ་ལྟ་དུས་ཙམ་པར་ད་ཅིག་ག་རེ་མཐོང་སོང་ལབ་ན། སྡེ་དགེ་བསྟན་འགྱུར་དང་སྣར་ཐང་འདི་ལ་དཔེ་ཁྱད་པར་ཆེན་པོ་ཡོད་རེད། སྣར་ཐང་སྡེ་དགེ་འདི་ལ་ས་མེད་ས་ལ་ཕར་སྣར་ཐང་འདི་ལ་ས་ཡོད་རེད་ལབ་འགྲིག་གི་རེད་ད། ད་འདི་ཡིན་ཙང་ཕར་སྣར་ཐང་ཞེས་གསུངས་བྱས་ནས་བསམ་བློ་བཏང་ན་འགྲིག་གི་རེད། གང་ཆགས། རི་དྭགས་དང་ཨ་ནི་ནམ་མཁའ་ལ་འཕུར་གྱི་བྱ་པཀྵི་ན། འདི་ཚོ། ཀ་ལམ་ནི་ནེ་དུ། ནི་ནེ་དུ་ལབ་ན་སྒྲ་སྒྲོག་པ་རེད་ལབ། ནི་ནེ་དུ། ནི་ནེ་དུ། ན་ན་ད། ལྟ་བུའི་ཚིག་ག་རེ་ན་ན་ད། ནེ་ད་དུ། ནེ་དུ་དུ་ཟེར། ད་འདི་ལ་པྲ་ཞིག་བརྒྱབ་རེད། པྲ་འདི་བརྒྱབ་ཚར་རྗེས་ལ་ན་འདི་ཨ་ན་ཆ་ནས་ད་མང་ཚིག་ལ་པྲ་ནེ་དུ་དུ་ཆགས། འདི་ལ་པྲ་ནེ་དུ་ལབ་ཚིག་འདི་བེད་སྤྱོད་བཏང་སོང་། ད་ག་འདྲས་སྒྲོག་རེད་ལབ་ན། སྙན་པོར་སྒྲོག་རེད། སྙན་པོ་ལབ་ཡ་ལ་ད་དེ་ཀ་ལམ་ལབ་ཡ་ཚིག་འདི་ཡོད་རེད། ད་ཀ་ལམ་ལབ་ཡ་ད་བོད་སྐད་ལ་ད་མཐོ་མིན་ལབ་ཡ་དེ་ད། སྙན་པོ། སྒྲ་གི་རི་དྭགས་དང་། སྒྲ་གི་གདངས་དང་འདེགས་འཇོག་དང་དེ་ཚོ་རྦད་དེ་ཨ་རེ་འོ་རེ་མ་ཡིན་པ་ཏག་ཏག་ཚད་རན་པ་སྙན་པོ་རེད་བ། ཀ་ལམ། ཨོ་རེད་རེད། ཀ་ལམ་ལབ་ཚིག་འདི་བེད་སྤྱོད་བཏང་ཡོད། ད་དེ་རི་དྭགས་རྐྱང་ལབ་ཡ་དེ་ཁྱེད་ཚོ། རི་དྭགས་དང་ཨ་ནི་བྱ་དེ་ཚོ་གིས་སྒྲ་སྙན་པོར་སྒྲོག་པ་རེད། ད་འདི་ནང་བཞིན་ག་རེ་ཡོད་ལབ་ན། ཆུ་ཀླུང་དེ་ཚོ། ཆུ་ཀླུང་ཆུ་ཀླུང་དག་ནི། ཆུ་ཀླུང་ལབ་ཡ་དེ་དེ་ས་རིད་ན་དི། ས་རིད་ལབ་ན་ད་རྒྱུག་ཆུ་ལ་གོ་དགོས་རེད། ཆུ་ཀླུང་རྒྱུག་ཆུ། ས་རིད་ས་རིད་དོ་ས་རིད་དོ། ལྟ་བུའི་ཚིག་དེ་ས་རིད་རེད། ས་རིད་ས་རིད་དོ་ས་རིད་ད། མང་ཚིག་ལ་ས་རི་ཏ་ཆགས་ཀྱི་རེད། དེ་ནི་ས་རི་ཏོ། ས་རི་ཏ་ཅ། ཆུ་ཀླུང་དག་ཀྱང་། ཆུ་ཡང་ཞི་བར་འབབ་འགྱུར་ལ། ཆུ་ཡང་ད་ཆུ་ཀླུང་འདི་ཚོ་གི་ཆུ་འདི་ཚོ་དཔེ་ཞི་བའི་ངོས་ནས་འབབ་པ། ཞི་བའི་ངོས་ནས་འབབ་པ་དང་ལྡན་པ་རེད། ཤཱནྟ་ཨམྦུ་ཝཱ་ཧ། ཤཱནྟ་ཞི་བ། ཆུ་ལབ་དེ་ཡང་དེ་ཨམྦུ་ལབ་ཚིག་དེ་རེད། འབབ་པ་ཁྱེར་བ་ལབ་དེ་ཝཱ་ཧ། ད་ཆུ་ཀླུང་གི་ཆུ་ཁྱེར་གྱི་རེད་ཡ། ཆུ་ཀླུང་ལ་ཆུ་ཡོད་རེད། ཆུ་འགྲོ་གི་ཡོད་རེད། ཨ་ནི་ཆུ་འགྲོ་སྟངས་དེ་ཡང་དཔེ་ཞི་བའི་ངོས་ནས་འགྲོ་རེད་ལབ་དེ། དལ་བུར་རྒྱུག་པ་རེད། ད་དེ་ཨམྦུ་ཝཱ་ཧ་དེ་བོད་སྐད། ཨམྦུ་ཝཱ་ཧ་དེ་ད་བོད་སྐད་ལ་བསྒྱུར་ཅིག་དེ་ལ་ཡིན་ན། ཆུ་འབབ་པ་ལབ་ཡ་ལ་བསྒྱུར་འདུག་ཡང་ཨམྦུ་ཝཱ་ཧ་ལབ་ཡ་གི་དོན་དག་ཅིག་ག་རེ་ལ་གོ་གི་ལབ་ན་སྤྲིན་པ་ལ་ཡང་གོ་གི་ཡོད་རེད། འདི་སྐབས་སུ་ད་སྤྲིན་པ་ལ་སྦྱར་ན་ཁོ་དོན་དག་སྟབས་བདེ་བོ་ཏག་ཏག་ཆགས་ཀྱི་མི་འདུག་ག་རེ་ཟེར་ན་ད་སྤྲིན་པ་གྲལ་ལ་ནམ་མཁའ་ལ་ཡིན་ན་སྤྲིན་པ་གྲལ་ལ་ཚང་མ་ལ་སྤྲིན་པ་གྲལ་ལ་ཡོད་ད། གང་བྱུང་བ་ཚང་མ་སྤྲིན་པ་མེད་བཞིན་དུ་བྱུང་གི་ཡོད་རེད། འདི་ཡིན་ཙང་དེ་ལ་སྤྲིན་པ་འདི་དགོས་ཡ་ཁོ་ན་ཡོད་མ་རེད། རེད་རེད། ཨམྦུ་ལ་དེ་ལ་ད་སྤྲིན་པ་ལ་གོ་དགོས་ར་གན། ཨམྦུ་ཝཱ་ཧ་དེ་སྤྱིར་བཏང་སྤྲིན་པ་ལ་གོ་དགོས་རེད། ད་དེ་ལ་ག་རེ་ལབ་ན་ད། སློབ་དཔོན་རྟ་དབྱངས་ཁོ་རང་གིས་ད། སྙན་ངག་གི་ངོས་ནས་བསམ་བློ་བཏང་བཞག་ན། སྦྱར་རྒྱན་འདྲ་བོ་བཞག་པའི་སྐད་ཆ་རེད་ད། ཨམྦུ་ཝཱ་ཧ་ལབ་ཡ། ད་དེ་དོན་དག་ཏོག་ཙམ་བསམ་བློ་མ་བཏང་ན་ཁོ་སྔ་ཕྱི་འགལ་བ་ཆགས་ཡ་འདི་འདྲའི་སྐྱོན་ཆགས་ཀྱི་འདུག་རེད་རེད། འགྱུར་རེད། ཨམྦུ་ཝཱ་ཧ་བ་བུ། འགྱུར་བ་རེད་ལབ་དེ་བ་བུ་བ་ཆགས་སོང་། བ་བུ་བ་བ་བུ་བ་དུ་བ་བུ། ད་འདི་ནང་བཞིན་ཕྱོགས་རྣམས་ཐམས་ཅད། ཕྱོགས་ཐམས་ཅད། ཕྱོགས་རྣམས་དི་ཤ། ཕྱོགས་ལ་ལྟ་བུའི་ཚིག་དིཤ། དིག་ཡོད་རེད། ད་མང་ཚིག་ལ་དི་ཤ་ཆགས་རེད། ཕྱོགས་རྣམས་རབ་ཏུ་སྣང་བར་འགྱུར་བ་རེད། གཙང་མར་འགྱུར་བ་རེད། པྲ་སི་དུ། གཙང་མར་འགྱུར་བ་རེད། ད་འདི་ནང་བཞིན་ག་རེ་འདུག་དགེ་བའི་ནམ་མཁའ་རབ་མཛེས་ཤིང་། ད་དེ་ལ་དགེ་བ་ལབ་ཚིག་དེ་དེ་ལ་ཏག་ཏག་མཐོང་ཡ་མི་འདུག་དེ་ནས་ནམ་མཁའ། ནམ་མཁའ་སྤྲིན་པ་དང་བྲལ་བ་ལབ་ལ་ད་ནི་ར་བྷྲེ། ད་དེ་ནི་ར་བྷྲེ་ལབ་དེ་ཕལ་ཆེར་དགེ་བ་འདྲ་བོ་འགྱུར་ཡིན་ཕལ་ཆེར། དེ་མ་གཏོགས་ལབ་ས་མི་འདུག་ནམ་མཁའ་ལ་ད་དེ་ལ་ག་རེ་འདུག་བི་ཧ་ཡ་སེ། བི་ཧ་ཡ་སེ། རྩ་བའི་ཚིག་བི་ཧ་ཡ་སེ། དེ་ནས་བི་ཧ་ཡ་སེ། ག་ནས་འདྲ་ལབ་ན་ནི་རབ་ཏུ་མཛེས་པ་དྲི་མ་མེད་པ། བི་མ་ལ་དྲི་མ་མེད་པ། ད་དེ་ལ་བོད་སྐད་དང་ཏག་ཏག་སྦྱར་ཐུབ་མ་སོང་། དེ་ནས་ནི་ར་བྷྲ། སྤྲིན་དང་བྲལ་བ། སྤྲིན་དང་བྲལ་བ་དྲི་མ་མེད་པ་དེ་འདྲའི་གི་ནམ་མཁའ་ལ། ལྷ་ཡི་རྔ་སྒྲ་རྣམས་མཁའ་ལ་རབ་ཏུ་གྲགས་པར་གྱུར། ལྷ་ཡི་རྔ་སྒྲ་རྣམས་ད་དེ་ལ་དེ་བི་ཧ་ཡ་སེ་དུན་དུ་བ་ཡོ་ནི་ནེ་དུ་ལབ་རེད་དོ། ལྷ་ཡི་རྔ་སྒྲ་རྣམས། ལྷ་ཡི་རྔ་རྣམས། དུན་དུ་བི། ཨ་ནི་མང་ཚིག་ལ་དུན་དུ་བ་ཡ། དུན་དུ་བི་ཡ། མཁའ་ལ་ནམ་མཁའ་ལ་བི་ཧ་ཡ་སེ། རབ་ཏུ་གྲགས་པར་གྱུར་བ་རེད། སྐད་སྙན་པོ་སྒྲོག་པ་རེད། དེ་ལ་ཡང་ག་རེ་ཆགས་སོང་། ནི་ནེ་དུ། ད་གིན་གང་ལ་ནི་ནེ་དུ་འགྲོ་སོང་བ། འདི་དང་གཅིག་པ་གཅིག་རྐྱང་རེད། ན་ན་ད་ནེ་ད་དུ་ནེ་དུ། ནི་ནེ་དུ། མཁའ་འགྲོའི་བྱ་ནི། མཁའ་འགྲོའི་བྱ་ནི། མཐོ་དམན་སྒྲ་སྒྲོགས་རི་དྭགས་ཀྱང་། ཆུ་ཀླུང་དག་ནི་ཆུ་ཡང་ཞི་བར་འབབ་འགྱུར་ལ། ཕྱོགས་རྣམས་རབ་རྣམས་དགེ་བའི་ནམ་མཁའ་རབ་མཛེས་ཤིང་། ལྷ་ཡི་རྔ་རྣམས་མཁའ་ལ་རབ་ཏུ་གྲགས་པར་གྱུར། བྱས་བྱས། དེ། ད་འདི་ནང་བཞིན་ད་སངས་རྒྱས་བཅོམ་ལྡན་འདས་འཁྲུངས་དུས་ཙམ་པ་ལ་འཛམ་བུ་གླིང་ནང་ལ་ད་ཚང་མ་དགའ་བསྡད་རེད། ལྷ་ཀླུ་མི་གནོད་སྦྱིན་ཚང་མ་དགའ་རེད། ཡིན་ན་ཡང་མ་དགའ་མཁན་གཅིག་སླེབས་རེད་ད། ད་དེ་མ་དགའ་མཁན་དེ་སུ་རེད་ལབ་ན་ད་བདུད་དེ་མ་དགའ་བ་རེད། ད་དེ་འོག་ལ་དེ་སུ་གི་འོག་ལ་དེ་ཞུ་དགོས་རེད། ད་ག་རེ་བྱས་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དང་པོ་ནས་ང་ཚོ་སྙན་ངག་བཤད་དུས་ཙམ་པ་ལ་སྙན་ངག་ནང་ལ་འདིའི་ནང་ལོགས་ལ་ཡོད་པའི་གི་མི་སྣ་དེ་ཚང་མ་ངོ་སྤྲོད་བྱེད་དགོས་རེད་ད། མི་སྣ་ངོ་སྤྲོད་བྱེད་ཡས་ཀྱི་ཚུལ་དུ་ད་དང་པོ་ལེའུ་དང་པོ་ལ་ཚང་མ་རགས་པ་རུ་ཞིག་སླེབས་དགོས་རེད། རེད་རེད། དེ་ད་སྙན་ངག་གི་དེ་སྙན་ངག་གཅིག་པུ་མ་རེད། ད་དེང་སང་ང་ཚོ་ལྟད་མོ་འགྲོ་ཚར་ཙམ་པ་ན་ལྟད་མོ་ནང་ལ་ཡོང་བའི་གི་མི་ཚོ་དང་པོ་ནས་རགས་པ་རུ་ཞིག་འགོ་ཚུགས་ཀྱི་རེད། འོ་དེ་ནང་བཞིན་ཚུལ་དུ་རེད། ད་དེ་སངས་རྒྱས་བཅོམ་ལྡན་འདས་དེ་འདི་སྙན་ངག་འདི་གི་འདྲེན་པ་རེད། ད་འདྲེན་པའི་གི་ལྡོག་ཕྱོགས། འདྲེན་པའི་གི་འགལ་ཟླ་འདི་ཡང་ད་སྟོན་དགོས་ར། འདྲེན་པའི་གི་འགལ་ཟླ་འདི་ད་དེ་བདུད་འདི་རེད། ད་བདུད་འདི་ཡང་དེ་ལ་སྟོན་དགོས། ད་བདུད་འདི་དང་པོ་ནས་ཁོ་དགའ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་འཁྲུངས་དུས་ཙམ་པ་ལ། ལོ་ཀ་སྱ་མོཀྵ་ཡ་གུ་རོ་པྲ་སུ་ཏེ། ལོ་ཀ་སྱ་མོཀྵ་ཇཱ་ཡ་གོ་པྲ་སཱུ་ཏེ། ཤ་མཾ་པྲ་བྷེ་དེ། ཇ་ག་དཾ་བྱ་བ་སྠམ། प्राप्यैव नाथं खलु नीतिमन्तं। प्राप्यैव नाथं खलु नीतिमन्तं। एको न मारो मुदमाप लोके। एको न मारो मुदमाप लोके। वाह, वाह, वाह। རྒུད་པར་གྱུར་ལ་མགོན་ནི་ཉེ་བར་ཐོབ་ནས་སྦྱིན། འཇིག་རྟེན་དང་ནི་མཆོག་ཏུ་རབ་ཞི་ཐོབ་གྱུར་ལ། འཇིག་རྟེན་རྣམས་ཀྱི་ལྷ་ཡི་བླ་མ་རབ་བསྟེན་ཚེ། འདོད་པའི་ལྷ་ཉིད་ཁོ་ན་དགའ་བ་མེད་པར་འགྱུར། वाह, वाह, वाह। ད་སངས་རྒྱས་བཅོམ་ལྡན་འདས་མ་ཕེབས་སྔོན་ལ་ད་འཇིག་རྟེན་འདི་ཁོ་རྒུད་བསྡད་པ་རེད། འཇིག་རྟེན་འདི་རྦད་དེ་འཚོ་ཤེས་ཤེས་ཡོད་མ་རེད། རྒུད་པར་གྱུར་པ་ལ་ད་ཕར་ལེགས་སྦྱར་ལ་རྩེ་ག་རུ་འཛོམས་པ་ལ་དེ་ལ་ཨ་བྷྱ་བ་སི་ཏམ་ལབ་ཡ་ཚིག་དེ་ཡོད་རེད། ཨ་བྷྱ་བ་སི་ཏ་ལབ་ན་ད་བེ་ལེན་སི་མེད་བསྡད་རྒྱུ། Unbalance. རྒུད་བསྡད་པ། མར་ལུས་བསྡད་པ་དེ་འདྲ་གི་དོན་ར། ཉམས་པ་རེད་བ། ག་རེ་ལབ་ན་འཇིག་རྟེན་འདི། འཇིག་རྟེན། འཇིག་རྟེན། དེ་ལ་ད་འཇིག་རྟེན་ལབ་ཡ་ལ་ད་ལོ་ཇ་གཏ་ལབ་ཡ་ཚིག་དེ་ག་ན་འདུག་ཨ། ད་དེའི་སྐབས་སུ་འགྱུར་དོན་འགྱུར་འགྲོ་བ་ཆགས་བསྡད་ཡོད་རེད། མ་གཏོགས་ཇ་གཏ་འདི་བོད་སྐད་ལ་བསྒྱུར་ཙམ་པ་ནམ་རྒྱུན་འགྲོ་བ་ལ་འགྱུར་བྱེད་ཀྱི་རེད། ད་འཇིག་རྟེན་རྒུད་བསྡད་པའི་གི་འཇིག་རྟེན་འདི་གི་འཇིག་རྟེན་འདི་དཔེ་ག་རེ་ག་རེ་ག་རེ་བྱས་ནས་ག་རེ་ལབ་ན། ཁོ་རང་ལ་མགོན་པོ་ཐོབ་པ་ནང་བཞིན། ཁོ་ལ་སྲུང་སྐྱོབ་བྱེད་མཁན་མགོན་པོ་ཐོབ་པ་ནང་བཞིན། མགོན་ནི། མགོན་ནཱ་ཐམ། ནཱ་ཐམ་རེད་དོ། ནཱ་ཐ་མགོན་པོ། ཐོབ་པ་བཞིན་དུ། ཐོབ་པ་ཐོབ་པ་ཉེ་བར་ཐོབ་པ། प्राप्य इव། དཔེར་ན། རྒུད་བསྡད་པའི་གི་འཇིག་རྟེན་འདི་གི། ཞི་འཇམ་མེད་པའི་གི་འཇིག་རྟེན་འདི་གི་མགོན་པོ་ཐོབ་པ་ནང་བཞིན། མི་ནད་པ་ཅིག་ལ་ཡང་ད་བཞིན་དུ། མི་ནད་པ་ཅིག་ལ་ཡང་སྨན་པ་ཐོབ་པ་ནང་བཞིན་རེད་བ་གི། རེད་རེད་རེད། རྒུད་པར་གྱུར་ལ་མགོན་པོ་ཐོབ་པ་བཞིན་དུ་འཇིག་རྟེན་འདི་གིས་ནི་མཆོག་ཏུ་རབ་ཏུ་ཞི་བར་ཐོབ། མཆོག་ཏུ་རབ་ཏུ་ཞི་བ། ད་འདི་ལ་ག་རེ་སོང་། ཤ་མཾ་པྲ་བྷེ་ཏེ། ཤ་མཾ་ལབ་ན་ཞི་བ། རབ་ཏུ་ཞི་བ་ཆགས་སོང་། ཞི་བ། ཐོབ་པར་འགྱུར་བ་རེད། ཐོབ་རེད་ལབ་ཡ་ལ་ད་དེ་ལ་པྲ་བྷེ་ཏེ་ལབ་ཡ་ཚིག་དེ་བེད་སྤྱོད་བཏང་རེད། པྲ་བྷེ་ཏེ། པྲ་བྷེ་ད་ཏེ། པྲ་བྷེ་ཏེ་རེད། པྲ་བྷེ་ཏེ། པྲ་བྷེ་ད་ཏེ། པྲ་བྷེ་ཏེ་རེད། འདི་ཆགས་པ་རེད། ཐོབ་རེད། ག་རེ་ཐོབ་པ་རེད། ཞི་བ་ཐོབ་པ་རེད། འཇིག་རྟེན་ག་དུས་ཐོབ་པ་རེད་ལབ་ན། འཇིག་རྟེན་རྣམས་ཀྱིས་ཐར་པའི་བླ་མ་རབ་བསྟེན་ཚེ། འཇིག་རྟེན་རྣམས་ཀྱིས་ལོ་ཀ་སྱ། འཇིག་རྟེན་རྣམས་ཀྱིས་ཆགས་སོང་། འཇིག་རྟེན་གྱི། འཇིག་རྟེན་གྱི་སུ་བསྟེན་པ་རེད་ལབ་ན་བླ་མ། གུ་རུ། གུ་རུ་གི་རྣམ་དབྱེ་བདུན་པ་ལ་གུ་རུ། རབ་ཏུ་བསྟེན་པ་ལ་པྲ་སཱུ་ཏི། པྲ་སཱུ་ཏི། ད་འདི་གི་པྲ་སཱུ་ཏི་གི་རྣམ་དབྱེ་བདུན་པ་ལ་པྲ་སཱུ་ཏི། ད་འཇིག་རྟེན་གྱི་བླ་མ་འདི་བསྟེན་པའི་ཚེ། ག་རེ་ཆེད་དུ་བསྟེན་པ་རེད་ལབ་ན་ཐར་པའི་ཆེད་དུ་བསྟེན་པ་རེད། ཐར་པའི་གི་ཆེད་དུ་བསྟེན་པ། ཐར་པའི་གི་བླ་མ་འཇིག་རྟེན་ལ་བསྟེན་པའི་སྐབས་སུ། ཚང་མ་དགའ་རེད་དེ། འཇིག་རྟེན་ཚང་མ་དགའ་རེད་དེ། ཡིན་ན་ཡང་སུ་དགའ་ཡོད་མ་རེད། འདོད་པའི་ལྷ་ཉིད་ཁོ་ན་དགའ་བ་མེད་པར་འགྱུར། འདོད་པའི་ལྷ། ད་མཱ་ར་མཱ་ར་མཱ་ར་ལབ་དེ་ད་བདུད་རེད། ད་ནམ་རྒྱུན་བོད་སྐད་ལ་བསྒྱུར་ཙམ་པ་ལ་བདུད་གཅིག་པུ་བསྒྱུར་བཞག་གི་ར། བདུད་བདུད་ལབ་ན་གཙོ་བོ་དེ་འདོད་ལྷ་ལ་གོ་དགོས་རེད། འདོད་པ་ལ། ད་དཔེར་ན། ད་མཱ་ར། ཁོ་ན། གཅིག་ཉིད་ཁོ་ན། ཨེ་ཀ། ད་འདི་སྐབས་སུ་ཨེ་ཀ་ལ་བསྒྱུར་ན་འགྲིག་གི་འདུག། མུ་དམ། མུ་དམ་ན་ཨ་པ། མུ་ད་དགའ་བ། མུད། མུད་ལབ་ན་དགའ་བའི་དོན་དག་རེད། ད་མུད་ཀྱི་རྣམ་དབྱེ་གཉིས་པ་ལ་མུ་དམ་ཆགས་རེད། ཐོབ་ཡོད་མ་རེད། ན་ཨ་པ། ན་ཨ་པ། དེ། མུ་ད་མ་ཨ་པ་ན། ན་དེ་དེ་ལ་འདུག། ཨ་ནི། ཨ་པ། མུ་ད། མུ་ད་མ་ཨ་པ་ན། མུ་དམ། ཨ་པ། དེ་ནས་ན་དེ་སླེབས་པ་ར། ཨ་པ་ལབ་ན་ཐོབ་པའི་དོན་དག་རེད། ཐོབ་པར་མ་གྱུར། ན་ཨ་པ་ལབ་ན་ཐོབ་མ་གྱུར་ལབ་དོན་དག། མགུ་བར་འགྱུར་ལ་མགུ་ནས་ཉེ་བར་ཐོབ་ནས་བཞིན། འཇིག་རྟེན་དག་ནི་མཆོག་ཏུ་རབ་ཞི་ཐོབ་འགྱུར་ལ། འཇིག་རྟེན་རྣམས་ཀྱིས་ཐར་པའི་ལམ་ལ་རབ་བསྟན་ཚེ། འདོད་པའི་ལྷ་ཉིད་ཁོ་ན་དགའ་བ་མེད་པར་འགྱུར། ད་དེ། ད་དེའི་རྗེས་ལ་ད་དེ་འདྲའི་གི་ད་སངས་རྒྱས་བཅོམ་ལྡན་འདས་བྱུང་དུས་ཙམ་པ་ལ་དེ་འདྲའི་གི་ཡ་མཚན་གྱི་ལྟས་མང་པོ་ཞིག་བྱུང་དུས་ཙམ་པ་ལ། རྒྱལ་པོ་འདི་དཔེ་བརྟན་པོ་ཡོད་རེད། རྒྱལ་པོ་བརྟན་པོ་ཡོད་རེད་དེ། ཡིན་ན་ཡང་ད་དེ་འདྲའི་གི་གནས་མཐོང་ཙམ་པ་རྒྱལ་པོ་ཡང་ད་ཁོ་ཞེད་རེད་ད། ཁོ་དགའ་ཡང་དགའ་རེད། ཞེད་ཡང་ཞེད་རེད། དེ་ཡིན་ཙང་ཁོ་རང་གི་མིག་ཆུ་གཉིས་ཐོན་པ་རེད། མིག་ཆུ་གཉིས་དེ་ག་རེ་ལབ་ན་དགའ་བ་དང་འཇིགས་པ་གཉིས་ཀྱི་མིག་ཆུ་ཞིག་ཐོན་པ་རེད། རྒྱལ་པོ་དེ་འདི་བཏང་རེད་ལ། दिव्याद्भुतं जन्म निरीक्ष्य तस्य धीरोऽपि राजा बहुक्षोभमेतः। स्नेहादसौ भीतिप्रमोदजन्ये द्वैर्वारिधारे मुमुचे नरेन्द्रः। दिव्याद्भुतं जन्म निरीक्ष्य तस्य धीरोऽपि राजा बहुक्षोभमेतः। स्नेहादसौ भीतिप्रमोदजन्ये द्वैर्वारिधारे मुमुचे नरेन्द्रः། ཤིན་ཏུ་ངོ་མཚར་སྲས་ཀྱི་སྐྱེ་བ་མཐོང་གྱུར་ནས། སྐྱེ་བ། སྐྱེ་བ་མཐོང་གྱུར་ནས། མི་བདག་བརྟན་པ་ཡིན་ཡང་རྣམ་པར་འགྱུར་ནས་སོང་། རབ་དགའ་ རབ་དགའ་སྐྱེ་བ་ཉིད་དང་ཡིད་མི་བདེ་སྐྱེས་ཏེ། བརྩེ་བ་ལས་ནི་མཆི་མ་རྣམ་པ་གཉིས་བྱུང་ངོ་། སྤྱིར་བཏང་གི་རྒྱལ་པོ་དེ་བརྟན་པ་ཡིན་པ་ཡིན་ན། སྤྱིར་བཏང་གི་རྒྱལ་པོ་དེ་བརྟན་པོ་ཞེ་པོ་ཅིག་རེད་བ། ཁོ་ནི་རུ། ཡིན་པ་ཡིན་ན་དེ་འགྱུར་བ་དེ། དེའི་སྐབས་དེ་ལ་ཡ་རེད་བ། ད་འགྱུར་བ་ཐེབས། རྣམ་པར་འགྱུར་བྱས། དགའ། ད་དགའ་ཡང་དགའ་རེད་ལ་ཞེད་སྣང་ཡང་སྐྱེ་རེད། སངས་རྒྱས་བཅོམ་ལྡན་འདས་དེ་ཚོ་འདུག་པ་ད་དེ་འདྲའི་གི་རྨད་དུ་བྱུང་བའི་གི་ལྟས་མང་པོ་ཞིག་མཐོང་། ཤིན་ཏུ་ངོ་མཚར། दिव्य अद्भुत། अत्यंत अद्भुत། ད་ཕལ་ཆེར་ལེགས་སྦྱར་འདི་བོད་སྐད་ཀྱི་འགྱུར་འདི་ར་ཡ། འདི་བོད་སྐད་ཀྱི་འགྱུར་ལ་ལྟ་ཙམ་པ་ལེགས་སྦྱར་གྱི་མ་དཔེ་ཏན་ཏན་ཁོ་རང་མ་འདྲ་བ་ཞིག་ཡོད་རེད་བསམ་གྱི་འདུག་འདི་མ་གཏོགས་འདི་ལ་ད་दिव्य अद्भुत ལབ་ཡ་ཚིག་འདི་ད་བོད་སྐད་ལ་ཏག་ཏག་སླེབས་ཐུབ་མི་འདུག་ཨ་ལས་འགྱུར་འདི་ད་བོད་སྐད་ཞིག་གཞན་པ་མ་ཡིན་པ་ཅིག་མ་དཔེ་གཞན་པ་ཞིག་ཡོད་པ་དེ་ཡོད་ཟེར་འགྲོ་ཞིག་འདུག་མ་དཔེ་ཡོད་ས་རེད་བསམ་བསམ་འགྲོ་འདུག་འདི་མ་གཏོགས་འདི་འདྲའི་ནི་འགྱུར་དེ་འདྲའི་ཁྱད་པར་ཆེན་པོ་ཤོར་གྱི་མ་རེད། ཕྲད་དེ་ཚོ་ཁྱད་པར་ཤོར་གྱི་རེད་དེ། ཡིན་ནའི་ཚིག་ལ་ཁྱད་པར་ཤོར་གྱི་མ་རེད། ད་འདི་བོད་སྐད་ཀྱི་ཁྱད་ཆོས་རེད། ཕལ་ཆེར་དེ་अत्यद्भुतम् ལབ་ཡ་ཚིག་ཏན་ཏན་ཡོད་རེད། अत्यन्ताद्भुतम् འདྲ་བོ་ཡང་ན་अत्यद्भुतम्། अति अद्भुत। ད་དེ་ལ་ག་རེ་འདུག दिव्याद्भुत རེད་དོ། दिव्य། दिव्य དང་अत्य བྱས་ན་ཅིག་སྐྱོན་གཅིག་ཀྱང་ཡོད་མ་རེད། अत्यद्भुतम् དང་दिव्य། दिव्य ལ་དེ་ལྷ་ལྟ་བུ། དེ་ནས་अद्भुतम्། སྲས་ཀྱི་སྐྱེ་བ་མཐོང་གྱུར་ནས། སྲས་ལབ་ཡ་དེ་དེ་ལ་སྲས་ལབ་ཡ་ཚིག་དེ་དངོས་སུ་མི་འདུག་དེ་ལ་དེ་ཡི། དེ་ལ་དེ་ལེགས་སྦྱར་ལ་ད་དེ་तस्य རེད་དོ། तस्य ཡིན་ན་དེ་ཡི་ཆགས་སོང་། དེ་ནས་སྐྱེ་བ་ལ་དེ་जन्म། མཐོང་གྱུར་ནས། निरीक्ष्य མཐོང་ནས་ལ། མི་བདག་བརྟན་པ་ཡིན་ཡང་། མི་བདག་མི་བདག་ལ་ད་དེ་ལ་ན་རེན་དྲ། མི་ཡི་དབང་པོ་རོ། མི་བདག་ན་ར་ཨིནྡྲ། མི་བདག་མི་བདག་ཡང་དེ་ལ་ཡང་རཱ་ཛ་ལ་ཅིག་འདུག་དེ་ལ་ནི་བོད་སྐད་ལ་གནས་མི་འདུག་བརྟན་པ་ཡིན་ཡང་། བརྟན་པ་ལབ་ན་धीर། ཡང་ལ་དེ་अपि། བརྟན་པ་ཡིན་ཡང་། རྒྱལ་པོ་དེ་དཔེ་བརྟན་པོ་ཡིན་རེད་དེ། ཡིན་ན་ཡང་། རྣམ་པར་འགྱུར་བ་ལ་ད་ཕལ་ཆེར་དེ་ལ་बहुक्षोभ རེད་དོ། ད་ཕལ་ཆེར་མ་དཔེ་ལོགས་ཀ་ཡིན་པའི་དབང་དུ་ན་विकार ཡང་ན་विक्षोभ ལབ་ཡ་ཚིག་དེ་ཡོད་རེད་ད། क्षोभ འཁྲུགས་པ། बहुक्षोभ། ད་སོང་ལ་དེ་एत འགྱུར་བ་རེད། बहुक्षोभम् एत འགྱུར་བ་རེད་ལབ་དོན་དེ་ར། དེ་ནས་རབ་ཏུ་དགའ་བ་ལས་སྐྱེས་པ། प्रमोद། རབ་ཏུ་དགའ་བ་ལ་དེ་प्रमोद། प्रमोद རེད་དོ། དེ་ནས་སྐྱེས་པ་ལ་དེ་जन्य ལ་ཆགས་སོང་། जन्ये། ད་जन्य जन्ये ཆགས་རེད། ཡིད་མི་བདེ་བ་ལབ་ཡ་ཞིག་འདུག་ད་དེ་ལ་ད་ག་རེ་འདུག་ལེགས་སྦྱར་ལ་འཇིགས་པ་ལབ་ཡ་ཞིག་འདུག་भीति प्रमोद जन्ये भीति། འཇིགས་པ། जन्ये ལབ་ན་སྐྱེས་པ། མདོར་ན་རབ་ཏུ་དགའ་བ་དང་འཇིགས་པ་ལས་སྐྱེས་པའི། ག་རེ་ལས་ལབ་ན་མཆི་མ་རྣམ་པ་གཉིས། वारि धारे། दुवै वारि धारे། ཕྱི་མ། वारि། वारि ལབ་ན་ད་ཆུ་ལ་གོ་གི་རེད། སྐབས་སུ་བ་འདི་ལ་ཆུ་ལ་སྐབས་སུ་མིག་ཆུ་ལ་གོ་གི་རེད། ད་རྣམ་པ་གཉིས། दुवै ཆགས་སོང་། ད་धारा ལ་དེ་རྒྱུན། ཆུའི་རྒྱུན་རྣམ་པ་གཉིས་མུར་མུར་བྱས་བྱུང་བ་རེད། ཆུའི་རྒྱུན་རྣམ་པ་གཉིས་བྱུང་ཡས་དེ་མིག་ཆུ་རྣམ་པ་གཉིས། ད་མིག་ཆུ་དེ་ཡང་ད་འཇིགས་པ་དང་དགའ་བ་གཉིས་ཀ་ལ་བྱུང་མིག་ཆུ་གཉིས་དེ་ཡང་གཙོ་བོ་ག་རེ་གི་ཀུན་ནས་བསླངས་ནས་བྱུང་བ་རེད་ལབ་ན་བརྩེ་བས་བྱུང་བ་རེད། स्नेहात्། स्नेहात्། स्नेहात् plus आँसु, स्नेहात् आँसु། བརྩེ་བའི་གི་དབང་དུ་ཨ་ནི་རྒྱལ་པོ་དེས་ཨ་ནི་མཆི་མ་རྣམ་པ་གཉིས་བཏོན་པ་རེད། མིག་ཆུ་བཏོན། རྒྱལ་པོ་ནས་མིག་ཆུ་ཐོན་པ་རེད། ཤིན་ཏུ་ངོ་མཚར་སྲས་ཀྱི་སྐྱེ་བ་མཐོང་གྱུར་ནས། མི་རྟག་བརྟན་པ་ཡིན་ཀྱང་རྣམ་པར་འགྱུར། རྣམ་པར་གྱུར་ནས་སུ། སྐྱེས་པ་ཉིད་དང་ཡིད་མི་བདེ་སྐྱེས་ཏེ། བརྩེ་བ་ལས་ནི་མཆི་མ་རྣམ་པ་གཉིས་བྱུང་ངོ་། འོ་ཡ་རྒན་ལགས། ད་དེ་རིང་དུས་ཚོད་རྐྱེན་པས་དེ་མཚམས་བཞག་ན་རོགས་རྒན་ལགས། ཤོ་ལོ་ཀ་28དེ། རེད་རེད། དེ་ནས་ཡང་མ་འདི་གཅིག་འགྲོ་ཤ་ན། མུ་མཐུད་ནས་29དེ་ནས་མར་འགྲོ་ཤ་ན། ཡ་ཡ། རོ། ཡ་ཡ། ཏག་ཏག་རེད། ཡ་ཡ། འོ་ལགས་སོ་རྒན་ལགས། འདི་ནས་ཐུགས་རྗེ་ཆེ་རྒན་ལགས། འདི་ནས་རྒན་ལགས་སང་ཉིན་མཇལ་ཡོང་། ཡང་མུ་མཐུད་ནས་དེ་ནས་མར་སང་ཉིན་ནས་ཡིན། ལགས་སོ། शुभ रात्रि། नमो नमः།